ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་སྒྲིག་གཞི་ནང་དོན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་གི་འགན་འཛིན་ལས་ཁང་གི་ཐོག་ནས་ཕྱི་ལོ་2016་ལོའི་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་གི་གྲུབ་འབྲས་དེ་ཕྱི་ཟླ་4་པའི་ཚེས་27་ཉིན་གསལ་བསྒྲགས་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གིས་ཐད་ཀར་འོས་བསྡུ་གནང་བའི་སྲིད་སྐྱོང་ལ་ཕུལ་ནས། ད་རིང་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མིའི་གི་འོས་བསྡུ་ཐེངས་དང་པོ་དེ་ཡིན་པ་རེད། འདས་པའི་ལོ་རྒྱུས་ནང་དུ་མ་འདྲ་བར་ཐེངས་འདིའི་གི་འོས་བསྡུ་གི་བརྒྱུད་རིམ་ནང་དུ་འོས་བསྡུ་སྤྱི་དང་ལྷག་དོན་དུ་སྲིད་སྐྱོང་གི་འོས་བསྡུ་དེ་འཁྲུག་ཆ་དོད་པོ་བྱུང་ཡོད་པའི་སྐོར་བསམ་ཚུལ་བཏོན་མཁན་མང་པོ་ཡོད་པ་རེད། འོན་ཀྱང་དབུས་འོས་བསྡུ་ལས་ཁང་གིས་གསུང་ཡ་ལ་ཐོག་མཐའ་བར་གསུམ་དུ་ཨ་ནི་ད་རིང་གི་དཀའ་རྙོག་མེད་པའི་ཐོག་ནས་ཨ་ནི་འོས་བསྡུ་རིམ་པ་ཁག་ཚང་མ་བྱུང་བའི་ཨ་ནི་ངོས་འཛིན་གནང་གི་ཡོད་པ་དེ་གསར་འགྱུར་བརྒྱུད་ལམ་ཐོག་ལ་འོས་བསྡུ་འགན་འཛིན་གྱི་ངོས་ནས་བཀའ་གནང་བའི་གནས་ཚུལ་བྱུང་ཡོད་པ་རེད། བྱས་ཙང་གནས་ཚུལ་ཤེས་རྟོགས་ཆེད་དུ་ད་རིང་ཡིན་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་ལེ་ཚན་འདིའི་ནང་ལོགས་ལ་དབུས་བོད་མིའི་སྤྱི་ཁྱབ་འོས་བསྡུ་འགན་འཛིན་ཨ་ནི་སྐུ་ངོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ང་ཚོའི་གི་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ཡོད། སྐུ་ངོ་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དཔྱད་གླེང་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། ལགས་སོ། སྐུ་ངོ་ངས་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས་སྐུ་ངོ་གིས་ད་ཅིག་གི་འོས་བསྡུ་གི་ད་འཕེལ་རིམ་དེ་ད་རིང་2016་གི་སྲིད་སྐྱོང་དང་འོས་བསྡུ་དེ་དངོས་གནས་རང་གི་ཐུགས་འགན་ཆེན་པོ་ཅིག་ཡིན་པའི་ཐོག་ནས། ད་སྐུ་ངོ་གིས་ཁ་སང་གསལ་བསྒྲགས་གནང་པ་དེ་གི་ཐོག་ནས་སྐུ་ངོ་གིས་ད་ཅིག་ཐུགས་འགན་ཚང་མ་ཞུ་དགོས་རེད། ད་ཅིག་གཙོ་བོ་ཅིག་ལས་འགན་སྒྲུབ་པ་ཅིག་ངོས་འཛིན་གནང་གི་ཡོད་དང་། ད་ལྟ་ཡིན་ནའི་ཏིས་ལྷག་ཡོད་པ་ངོས་འཛིན་གནང་གི་ཡོད་དང་ལགས། ད་ང་ཚོའི་གི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ད་གང་ལྟར་མང་ཚོགས་ཀྱིས་འོས་བསྡུ་བྱས་པའི་འགོ་ཁྲིད་ལ་ཡང་རྩིས་སྤྲོད་གནང་ཡས་དེ་ཐེངས་དང་པོ་གི་ད་འོས་བསྡུ་ཅིག་ལས་རིམ་ཅིག་ཡིན་པ་ཡིན་དུས་སྐབས་ལ་ཡ། ཨ་ནི་ཁ་སང་དེ་འགྲེལ་བཤད་ཞུས་པ་ནང་བཞིན་གྱི་ད་ལྟ་གོང་དུ་ཡང་ཀརྨ་རྡོ་རྗེ་ལགས་འགྲེལ་བཤད་གནང་བ་ནང་བཞིན་གྱི་ད་གང་ལྟར་ཐོག་མའི་ལས་རིམ་གཞིར་བཟུང་གི་ཨ་ནི་ཐོག་མཐའ་བར་གསུམ་ལ་ཡ་འོས་བསྡུ་དེ་གའི་ཚགས་ཚུད་པོ་ཅིག་ནང་ལ་ཡ་འགྲོ་ཐུབ་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་ད་ག་ནང་བཞིན་ཡང་ང་ཚོའི་གི་ཨ་ནི་ཁྱབ་ཁོངས་དང་ང་ཚོའི་སྟངས་འཛིན་ནང་ལ་ཡ་མ་ཐུབ་པའི་གི་ཡ་གནད་དོན་ད་གང་ལྟར་ཡང་ཅིག་མང་པོ་ཅིག་ད་སྤྱི་ཚོགས་ནང་ལ་ཡ་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་གའི་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད་ཅིག་དེང་དུས་ཀྱི་ད་འཕྲུལ་ཆས་ཀྱི་དེ་གའི་དེ་ཡང་གནས་ཚད་དུ་མ་སོང་ན་ཆེན་པོ་ཆགས། ཨ་ནི་དེ་གའི་དེ་ང་རང་ཚོ་གི་ངོས་ནས་ཡང་མང་ཚོགས་ངོས་ནས་ཡང་བེད་སྤྱོད་བཏང་སྟངས་དེ་གའི་དེ་ཡང་ཚུལ་མཐུན་ཅིག་མ་བྱུང་པ་བྱས་བྱས་དེ་འདྲའི་གི་ཡང་སྐྱོན་གནད་ལྷག་བསྡད་པ་དེ་འདྲའི་ཁོ་རང་བཞིན་གྱིས་བྱུང་བསྡད་པ་ཅིག་རེད་མ་གཏོགས་རྩ་བའི་དེ་གའི་དེ་ཆ་ཚང་ཅིག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ཅེས་ཞུ་ཡས་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨ་ནི་ད་ག་ནང་བཞིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་དེ་འོས་བསྡུ་གི་ད་གང་ལྟར་ལས་རིམ་དེ་ཆ་ཚང་འདུག་ཚར་བ་རེད། དེ་ཡིན་པ་ཡིན་ན་ཡང་ད་ང་ཚོའི་དབུས་འོས་བསྡུ་ལས་ཁུངས་ཐོག་ནས་ཡང་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གི་འོས་བསྡུ་དེ་ད་ལྟ་གཞི་ནས་ལྷག་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ཨ་ལས་ལགས་སོ། སྐུ་ངོ་དེ་ནས་ད་ཁ་སང་དུ་ཚེས་27་ཉིན་མོ་འདི་རྣམ་པ་ཚོ་གསལ་བསྒྲགས་དུ་གནང་བ་རེད། ད་དེའི་ཅིག་ནང་ལོགས་ལ་ད་ཅིག་གྲོས་ཚོགས་འཐུས་མི་ཡོད་རེད། དེ་ནང་བཞིན་སྲིད་སྐྱོང་ཡོད་རེད། ད་དེ་ཚོ་རྩ་བའི་མི་སུ་ལ་རྒྱལ་ཁ་ཐོབ་མེད་དེ་གསལ་བསྒྲགས་གནང་ཚར་བ་རེད། ད་དེ་རྗེས་སུ་དོ་བདག་རང་གིས་ད་ཅིག་འོས་བསྡུ་ལྷན་ཁང་གི་ཐོག་ནས་རྣམ་པ་ཚོ་གི་སྲིད་སྐྱོང་རེད། དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཚོ་ལ་ཅིག་དམིགས་བསལ་ཡིག་ཐོག་ནས་ཅིག་གཞུང་འབྲེལ་རང་ནས་ཅིག་ཐུགས་ཅིག་ལན་ཅིག་ཕུལ་དགོས་ཀྱི་ཡོད་རེད་པས་ལགས། འོ་ད་དེ་ད་ལྟ་ཀརྨ་རྡོ་རྗེ་ལགས་གསུངས་པ་ད་ག་རང་རེད། ག་རེ་ཟེར་ན་ང་ཚོའི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཡ་འདེམས་ཐོན་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་དམ་བཅའ་འབུལ་ཡས་ཀྱི་ཚེས་གྲངས་དེ་གའི་དེ་ཆ་ཚང་ཅིག་ཨ་ནི་ཡིག་ཐོག་ལ་བཀོད་བྱས་ཨ་ནི་བརྡ་ལན་ཕུལ་དགོས་རེད་ཟེར་བྱས་གཅིག་ཡོད་རེད། དེ་ནང་བཞིན་གྱི་འོས་བསྡུ་ལས་ཁུངས་ཐོག་ནས་ཡང་བརྡ་ལན་ཕུལ་དང་ཕུལ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འོས་བསྡུ་སྒྲིག་གཞི་དགོངས་དོན་བྱས་བྱས་ཨ་ནི་ཡང་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་འོས་བསྡུ་ཨ་ནི་འདེམས་ཐོན་བྱུང་བ་དེའི་ཐོག་ལ་ཡང་འདེམས་ཐོན་རྒྱལ་ཁ་ཐོབ་པ་རེད་ཟེར་བྱས་ཡང་ཡིག་ཐོག་ནས་ཡང་ཨ་ནི་ཡང་ཕྱག་བྲིས་ཕུལ་དགོས་ཡས་དེ་གའི་དེ་སྒྲིག་གཞི་ནང་ལ་གསལ་བ་ནང་བཞིན་གྱི་ཨ་ནི་དཔལ་ལྡན་འདེམས་ཐོན་སྲིད་སྐྱོང་མཆོག་ལ་ཡང་ཨ་ནི་དེ་རིང་ཕྱག་ཡིག་དེ་གའི་དེ་ཆ་ཚང་ཅིག་ཕར་ཕུལ་ལམ་ཞུས་ཟིན་པ་ཡིན་ཟེར་བྱས་ཞུ་ཡས་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་རྩ་བའི་རྣམ་པ་ཚོ་ཐུགས་འགན་འདི་ད་ཅིག་འོས་བསྡུ་གི་འཕེལ་རིམ་དེ་ཨ་ནི་སྒྲིག་གཞི་གཏན་འབེབས་གནང་བའི་ཨ་ནི་ཅིག་གི་ད་དེ་གཞི་བཟུང་གི་ཐོག་ནས་འབྲུ་དོན་གཞི་བཟུང་ཐོག་འགྲོ་དགོས་ཀྱི་ཡོད་དུས། ད་ད་ལྟའི་ཆ་ལ་རྣམ་པ་ཚོ་གི་ད་ཅིག་སྔོན་འགྲོ་རེད། དེ་ནང་བཞིན་གྱི་དངོས་གཞི་འོས་བསྡུ་དེ་ཚོའི་ནང་ལོགས་ལ་ཅིག་སྒྲིག་གཞི་རང་གི་ཐོག་ནས་ཅིག་འགྲོ་མ་འགྲོ་འདྲ་བོ་དེ་འདྲའི་དང་ཅིག་དེ་འདྲའི་གི་གནས་ཚུལ་འདྲ་ཅིག་རྣམ་པ་ཚོ་གི་ཡང་ཅིག་ཕར་ཐག་གཅོད་གནང་དགོས་འདྲ་བོ་དེ་འདྲའི་གནས་ཚུལ་ཅིག་དེ་འདྲའི་བྱུང་ཡོད་དམ་མེད་དམ་སྐུ་ངོ། སྤྱིར་བཏང་ང་ཚོའི་གི་འོས་བསྡུའི་སྒྲིག་གཞི་ནང་ལ་ཡང་ཡོད་བསྡད་པའི་གི་འོས་བསྡུའི་གི་སྒྲིག་དང་ཁྲིམས་སྲུང་དགོས་ཡོད། ད་ག་ནང་བཞིན་འོས་བསྡུ་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་སྒྲིག་གཞི་དགོངས་དོན་གི་ཨ་ནི་གལ་སྲིད་ད་ལྷག་པར་དུ་དོན་ཚན་24་པ་དེ་ཨ་ནི་འོས་བསྡུ་གི་ལས་དོན་ཐོག་ལ་ཡང་ཁྲིམས་སྲུང་དགོས་ཡས་ཀྱི་གནད་འགག་ཆེ་ཤོས་དེ་གི་དེར་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོ་དང་གལ་སྲིད་འགལ་བ་དངོས་ར་འཕྲོད་པ་འདི་འདྲ་བྱུང་པ་ཡིན་ན། ཨ་ནི་འོས་བསྡུ་ལས་ཁུངས་ཐོག་ནས་ཡང་ལམ་སྟོན་གཏན་འབེབས་གནང་བྱས་ཉེས་ཆད་དང་དེ་གྱད་དེ་ཕར་གསལ་པོ་བྱས་བྱས་གཏན་འབེབས་དང་འགྲེལ་བཤད་དེ་གྱད་དེ་ཞུས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་ཚོའི་གི་གནད་དོན་གྱི་ཐོག་ནས་ཡིན་པ་ཡིན་ན། ཨ་ནི་ང་ཚོ་ལ་ཡང་སྤྱིར་བཏང་མི་མང་ཚོགས་ངོས་ནས་ཡང་ད་འགྲིག་དང་མ་འགྲིག་དང་དེ་འདྲས་ཀྱི་ད་ཅིག་གནས་ཚུལ་ག་རེ་ཡིན་ན་དཔེར་ན་ཡིག་ཐོག་དང་ད་ག་ནང་བཞིན་ངག་ཐོག་རེད། དེ་འདྲས་ཀྱི་གནས་ཚུལ་ལྷག་པར་དུ་ད་ཅིག་ག་རེ་གློག་འཕྲིན་རེད། དེ་ཚོའི་བརྒྱུད་ནས་ཡང་རབ་དང་རིམ་པ་འདུག་ཟེར་འབྱོར་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ན་དངོས་ར་འཕྲོད་པའི་བདེན་དཔང་ཨ་ནི་དཔང་རྟགས་ར་སྤྲོད་ཕེབས་པ་བྱས་བྱས་ཞུ་གཏུག་བྱེད་མཁན་དེ་རག་མ་སོང་། དེ་འདྲའི་ཞུ་གཏུག་བྱེད་མཁན་མེད་པ་ཡིན་དུས་ག་ལ་ཡང་འོས་བསྡུ་ལས་ཁུངས་རེད། ད་ག་ནང་བཞིན་ས་གནས་འོས་བསྡུ་ལས་ཁུངས་ནས་ཡང་ད་གང་ཅི་དཀའ་རྙོག་དེ་གྱད་དེ་ཡང་ཐག་གཅོད་བྱེད་ཡས་ད་ཁོ་འདྲའི་ཅིག་དམིགས་བསལ་ཆགས་ཡོད་མ་རེད། ཡང་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་གྱི་དངོས་ར་འཕྲོད་པའི་དེ་དཔང་རྟགས་དང་བཅས་པ་ཡང་ཨ་ནི་སྙན་སེང་བྱས་བྱས་ཞུ་གཏུག་བྱུང་པ་ཡིན་ན། དེ་དེ་བཞིན་གྱི་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་ཐག་གཅོད་དེ་འདྲས་ཞུ་དགོས་ཀྱི་ཡོད་རེད་དེ། ཨ་ནི་ཐག་གཅོད་དེ་ཡང་དང་ཐོག་ས་གནས་ལ་བྱས། ས་གནས་ཀྱི་ཐག་གཅོད་དེ་ཡི་དེ་ལ་ཡང་ཐུགས་འདོད་མ་ཁེངས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ལ་ཞུ་ཡས། དབུས་འོས་བསྡུ་ལས་ཁུངས་ནས་ཡང་ཐག་གཅོད་དེ་ཡི་དེ་ལ་ཐུགས་འདོད་མ་ཁེངས་པ་ཡིན་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཞུ་ཡས་ལམ་ཁ་འདུག་སེ་ཡོད་རེད་དེ། ཨ་ནི་ད་རེས་ཀྱི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡང་ང་ཚོ་འདི་འདྲའི་གི་ཨ་ནི་ལག་ལེན་བསྟར་དགོས་ཡས་དང་འདི་འདྲས་བྱུང་མ་སོང་ཟེར་ཞུ་ཡས་ཅིག་དང་། འདི་མ་བྱུང་པ་འདི་ཡང་ཨ་ནི་ཡང་འོས་བསྡུ་གི་གྲུབ་འབྲས་ཡག་ག་ཅིག་ལ་ཡང་ང་ཚོས་ངོས་འཛིན་ཞུ་གི་ཡོད་ཟེར་ཞུ་ཡས་ཡིན། ལགས་འོང་། ལགས་སོ། ཁོང་ཐུགས་རྗེ་གནང་། དེ་ལྟ་ནང་བཞིན་གྱི་ད་ཁོང་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་འོས་བསྡུ་འཕེལ་རིམ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ནའི་ཅིག་དངོས་སུ་ཕ་གིར་ད་3 པའི་20ཉིན་མོ་དེ་འོས་བསྡུ་གི་འཕེལ་རིམ་ཚང་མ་ཨ་ནི་ས་གནས་རང་ལ་ཕྱིན་ཅིག་ང་ཚོ་ལྟ་རྟོག་བྱས་པ་རེད། ང་རང་ཡིན་པ་ཡིན་ནའི་རྒྱ་གར་ལྷོ་ཕྱོགས་ད་ས་གནས་ཆེ་ཤོས་སྦེ་ལ་ཀུ་པེ་རེད། ཧུན་སུར་དེ་དངོས་སུ་ཕ་གིར་བཅར་ཡག་དུས་ཚོད་བྱུང་། དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་དེ་ཚོའི་གྲ་སྒྲིག་གནང་ཕྱོགས་རེད། ས་གནས་ཀྱི་ད་ཅིག་འོས་བསྡུ་གི་ཚོགས་ཆུང་རེད། དེ་ཚོའི་ནང་ནས་གནང་ཕྱོགས་དེ་ཚོ་དངོས་གནས་ཅིག་རྙོག་དྲ་ཡོད་པ་བཟོ་འདྲ་ཞིག་གང་ཡང་དོ་སྣང་མ་བྱུང་། དེ་བྱེད་དུས་སྐུ་ངོ་ད་ད་རིང་གི་ད་ང་ཚོ་འོས་བསྡུ་སྐུ་ངོ་གི་ཁ་སང་དུ་གསལ་བསྒྲགས་གནང་ཡག་གི་དུས་འདྲ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་སྤྱིར་བཏང་ད་སྲིད་སྐྱོང་གི་གྲུབ་འབྲས་དེ་རེད། དེ་ན་གསལ་བསྒྲགས་གནང་བ་རེད། དེ་ནང་བཞིན་གྱི་ད་གྲོས་ཚོགས་ཀྱི་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་དུ་གྲངས་ཀ་བརྒྱད་ཡིན་པའི་སྒང་ལ་གྲོས་ཚོགས་ཀྱི་ད་འཐུས་མི་གསར་དུ་འོས་ཐོན་བྱུང་བའི་ད་ཅིག་45ཅིག་ཡོང་གི་ཡོད་རེད། ས་གནས་ཁག་ཚང་མ་ནང་ནས་ཆོལ་ཁ་ཆོས་ལུགས་དང་དེ་ནང་བཞིན་གྱི་ད་བྱང་ཨ་མི་རི་ཀ་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཅིག་ཨོ་སི་ཁྲུ་ལི་ཡ་རེད། དེ་ཚོའི་ས་གནས་ཚང་མ་བྱས་ཡིན་པའི་སྒང་ལ་ད་རིང་གི་འདི་ནང་ལོགས་ལ་ཧ་ལམ་ད་ཅིག་45དེ་ནང་ལོགས་ལ་24ཙམ་ཅིག་གསར་པ་ཨ་ནི་འོས་འདེམས་བྱས་པའི་གནས་ཚུལ་དེ་འདྲ་ཞིག་འདུག་དེ་ཁོང་གིས་ག་རེ་མཚོན་གྱི་ཡོད་དང་། རྣམ་པ་ཚོ་ཅིག་ལས་རིམ་ཐོག་ནས་ཚགས་ཚུད་པ་ཅིག་མཚོན་གྱི་ཡོད་དང་། ཡང་ཅིག་གི་ཁོ་མི་རབས་ཅིག་བརྗེ་པོ་བརྗེ་གི་ཡོད་པ་མཚོན་གྱི་ཡོད་དང་། ག་རེ་ད་རྣམ་པ་ཚོ་ངོས་ནས་ཅིག་གཟིགས་ཚུལ་ག་རེ་ཡོང་གི་ཡོད་དང་ལགས། ད་འདི་གང་ལྟར་ང་ཚོའི་ངོས་ནས་ཡང་ལྟ་ཕྱོགས་དེ་ག་འདྲ་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་བཙན་བྱོལ་ནང་ལ་གནས་པའི་གི་ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་མང་གཙོ་གི་ཨ་ནི་འགྲོ་ལུགས་འགྲོ་སྟངས་དེ་གྱད་དེ་ཆ་ཚང་ཅིག་མར་གསོལ་རས་གནང་པ་ནང་བཞིན། ཨ་ནི་དེ་གྱད་དེ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་གསོལ་རས་གནང་པ་དེ་ཡང་སོ་སོའི་ངོས་ནས་ཡང་ཨ་ནི་ལག་ལེན་བསྟར་བྱས། དངོས་སུ་ལག་ལེན་བསྟར་བྱས། ཨ་ནི་དེ་དེ་བཞིན་གྱི་ཨ་ནི་རྒྱལ་ཁབ་མང་གཙོ་ཅན་གྱི་རྒྱལ་ཁབ་འདི་ཚོ་ལ་ཡིན་པ་ཡིན་ན་ཡང་ལམ་ལུགས་ག་འདྲས་ཡོད་མེད་རེད། དེ་དེ་བཞིན་འདི་གྱད་དེ་ཡང་དོ་སྣང་བྱས་བྱས། ཨ་ནི་མང་གཙོའི་གི་ཨ་ནི་ག་རེ་ཟེར་བཅུད་དང་མ་སོང་ན་དེ་ག་འདྲས་ཅིག་ཡོད་མེད་དེ་གྱད་ཐོག་ལ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་ཨ་ནི་དོ་སྣང་དང་ཨ་ནི་ཁུར་ཞེ་པོ་ཅིག་ལེན་པ་ཅིག་ལ་ཡང་ངོས་འཛིན་ཞུ་ཡས་དང་། ལྷག་པར་དུ་ད་ལོའི་གི་ང་ཚོའི་འོས་བསྡུའི་ལས་རིམ་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་མི་རབས་གསར་པ་ད་ད་ག་ནང་བཞིན་ད་ལོ་གཞོན་པ་གཞོན་པ་ཡིན་ན་མ་འགྲིག་ཡོད་མ་རེད། ཁོང་རང་ཚོའི་ངོས་ནས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཐུགས་ཁུར་ཆེན་པོ་ཅིག་བཞེས་སོང་བསམ་པ་ཅིག་ང་ཚོའི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་ཡོད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ཡོང་དུས་ག་ལ་ཡ་ད་གང་ལྟར་མི་རབས་གསར་པ་ཚོ་གི་དངོས་གནས་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་མང་གཙོ་ཡང་དག་པ་གསོལ་རས་གནང་པ་འདི་དངོས་གནས་བདག་པོ་རྒྱབ་བྱས། ད་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡང་ཏན་ཏན་ཅིག་ཕྱག་ལས་གནང་ཡས་དང་དེ་གྱད་དེ་ཐོག་ལ་ཡང་འདུན་པ་ཤུགས་ཆེན་པོ་ཅིག་དང་དེ་གྱད་དེ་ལས་འགན་སྒྲུབ་དགོས་བསམ་པའི་གི་དེ་ཏན་ཏན་ཡོད་བསྡད་པ་ཅིག་ང་ཚོའི་ཚོར་སྣང་ཤུགས་ཆེན་པོ་ཅིག་འདུག་ཟེར་བྱུང་ཟེར་ཞུ་ཡས་ཅིག་དང་། ལྷག་པར་དུ་ཨ་ནི་འོས་བསྡུའི་ལས་དོན་འདི་གའི་ཐོག་ལ་ཡང་འཛུལ་ཞུགས་དང་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་ཡོད་པ་དེ་དངོས་གནས་ལེགས་པའི་ཆ་རྐྱེན་རང་ཅིག་ལ་ཡང་ངོས་འཛིན་ཞུ་ཡས་ཅིག་དང་། མ་འོངས་པ་ལ་ཡིན་པ་ཡིན་ན་དེ་དེ་བཞིན་ཡོང་ཡས་ཀྱི་ང་ཚོའི་རེ་བ་ཡིན་པ་ཡིན་ན་ད་ག་རང་ཞུ་བསྡད་ཡས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་ད་སྤྱི་བཏང་འདི་དང་མཉམ་དུ་ཞུས་བཞག་པ་ཡིན་ན་སྤྱི་བཏང་ཡང་མཚམས་རེ་ང་ཚོའི་གི་ད་ཅིག་ག་རེ་དེ་རིང་ཁ་སང་གི་དེང་དུས་ཀྱི་འཕྲུལ་ཆས་དང་འདི་གའི་དེ་ཐོག་ལ་ཡང་ཨ་ནི་བེད་སྤྱོད་བཏང་སྟངས་དེ་མཚམས་མཚམས་ལ་ཡང་བེད་སྤྱོད་ལོག་པ་ལ་ཕྱིན་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། ཡང་བོད་བསྟན་པ་ཆབ་སྲིད་ལ་ཡིན་པ་ཡིན་ན་རེད། ང་རང་ཚོའི་གི་ཨ་ནི་བོད་མིའི་གི་ཨ་ནི་བཟང་སྤྱོད་ལ་ཡིན་པ་ཡིན་ན་རེད། ད་དེ་འདྲའི་ཐོག་ལ་ཡང་མཚམས་མཚམས་ལ་ཡང་འཐུས་ཤོར་དེ་འདྲའི་ཕྱིན་སོང་བསམ་པ་ཅིག་ད་དེ་འདྲའི་རིགས་དེ་ཡིན་པ་ཡིན་ན། དེ་འདྲས་རིགས་དེ་ནི་ང་ཚོའི་འོས་བསྡུ་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་མཐའ་གཅིག་ཏུ་ཡང་བཀག་སྡོམ་དང་དེ་འདྲས་གས་ཐུབ་ཡས་དེ་ཞེ་དྲག་དཀའ་ངལ་ཆགས་བསྡད་ཡོད་རེད་ལགས་འོང་ལགས། ལགས་སོ། གོང་ད་གོང་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲས་སྤྱི་ཚོགས་ཀྱི་ད་ཅིག་དྲ་ལམ་དེ་ཚོ་མང་པོ་ཅིག་ནས་ད་འོས་བསྡུ་ལས་ཁང་གི་སྟངས་འཛིན་གནང་ཡ་ལས་ཞེ་དྲག་སྐུ་ལས་ཡོད་དུ་ཡོད། དེ་ནང་བཞིན་གྱི་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ལ་ཡིན་པ་ཡིན་ནའི་ཧ་ལམ་དེའི་ཐོག་ཅིག་སྟངས་འཛིན་གནང་ཐུབ་ཀྱི་ཡོད་དམ་མེད་དང་ད་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་བྱེད་དུས་ད་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཅིག་འོས་བསྡུ་གི་སྒྲིག་གཞི་རེད། འོས་བསྡུ་གི་ད་ཅིག་བྱེད་རིམ་འདི་ཚོ་ནང་ལོགས་ལ་ཅིག་བཟང་ཕྱོགས་ཀྱི་འགྱུར་བ་དགོས་ཀྱི་འདུག་ཟེར་བ་དེ་འདྲའི་བསམ་ཚུལ་བཤད་མཁན་ཡོད་རེད། བྱས་ཙང་དེའི་ཐོག་ལ་ད་ལྟ་སྐུ་ངོ་ངོས་ནས་ད་ད་ལྟ་གི་ད་དབུས་ཅིག་འོས་བསྡུ་འགན་འཛིན་གྱི་ཐུགས་འགན་ཡོད་པའི་ཐོག་ནས་ཅིག་འོས་བསྡུ་གལ་ཏེ་འགྱུར་བ་རེ་གཏང་དགོས་ཀྱི་ཡོད་པ་ཡིན་ན་གཏང་དགོས་ཡ་གི་ཅིག་ས་ཁུལ་རེ་ཅིག་གཙོ་བོ་འདི་འདྲ་འདི་རེད་དེ་ག་རེ་དགོངས་ཀྱི་ཡོད་དམ། ད་འདི་ལ་ཡ་ད་ལྟའི་གི་ནས་ང་ཚོའི་གི་འོས་བསྡུའི་ལས་རིམ་འདིའི་ཐོག་གི་ཡ་ག་རེ་ཟེར་རེད་ཅིག་མྱོང་ཚོར་དང་དེ་གྱད་དེ་ལ་ཡ་གཞི་བཞག་ཡོད་དུས་གོང་དུ་ངས་འགྲེལ་བཤད་ཕྲན་བུ་ཞིག་ཞུས་པ་ནང་བཞིན་རེད། ད་དེང་དུས་ཀྱི་ནས་འཕྲུལ་ཆས་དང་དེ་གྱད་དེ་ཐོག་ནས་ཡ་ཡར་རྒྱས་ཕྱིན་ཡོད་དུས་ནས་དེ་འདྲའི་ཐོག་ནས་ཡ་ང་ཚོ་སྐྱོན་ཆ་དེ་འདྲའི་ལྷག་གི་ཡོད་པ་ཡིན་དུས་ནས་དེ་གྱད་དེ་ཡ་ད་མ་འོངས་པ་ལ་འདི་རིགས་དེ་མ་ཡོང་ཡ་ད་དེ་འདྲའི་གི་ཆེད་དུ་ལ་ཡ་འོས་བསྡུ་གི་ལས་རིམ་དེ་ད་ལྟའི་གི་ལས་རིམ་དེ་ཞེ་པོ་ཅིག་ཕར་རིང་པོ་ཅིག་ཡོད་པ་ཅིག་ངོས་ངོས་འཛིན་ཞུ་གི་ཡོད། རིང་དྲགས་པའི་སྐྱོན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་གྱད་དེ་དེ་སྔ་དེ་གཏན་འབེབས་གནང་པའི་སྐབས་ལ་ཡ་ཨ་ནི་དེ་འདྲའི་གི་ང་ཚོའི་མཐུན་རྐྱེན་དེ་གྱད་དེ་ཡོད་མ་རེད། ད་དེ་རིང་ཁ་སང་མཐུན་རྐྱེན་དེ་བཟང་དུ་ཕྱིན་ཡོང་དུས་ག་ལ་ཡ་དུས་ཚོད་དེ་ལྷག་པར་དུ་ཡ་ད་ཅིག་ག་ཚོད་ཐུང་ཐུང་ཅིག་གནང་ཐུབ་ཡས་ད་ད་ག་ནང་བཞིན་འོས་བསྡུ་དེ་དཔེར་ན་སྔོན་འགྲོ་དང་དངོས་གཞི་ཟེར་གཉིས་ལ་འགྲོ་དགོས་ཀྱི་འདུག་པས། གཅིག་ལ་ཡང་འགྲོ་ཐུབ་པ་ཡིན་ན་དགེ་མཚན་མི་འདུག་པས་ཟེར་ལ་སོགས་པ་འདི་ཚོའི་ཐོག་ལ་ཡང་ཏན་ཏན་དགོངས་བཞེས་གནང་དགོས་ཀྱི་ད་གལ་ཆེ་ཤོས་དེ་འདི་མཐོང་གི་འདུག་ཞུ། རྩ་བའི་འོས་བསྡུའི་ནང་ལོགས་ལ་ཡང་སྒྲིག་གཞི་ཏན་ཏན་བསྐྱར་བཅོས་གནང་དགོས་ཏན་ཏན་ག་ལ་གང་འཚམ་ཅིག་ཡོད་རེད། ད་འདིའི་ནང་ནས་གཙོ་ཆེ་ཤོས་དེ་ད་གང་ལྟར་དུས་ཚོད་དེ་ཐུང་ཐུང་ཅིག་ནང་ལོགས་ལ་ཡང་ཨ་ནི་ལས་དོན་དེ་གྱད་དེ་ཚགས་ཚུད་པོ་ཡོང་ཡས་ཅིག་དང་ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཡང་ལས་ཀ་མེད་པ་ཟེར་ན་རེད། དཔེར་ན་ཨ་ནི་འདི་འདྲས་ད་ང་ཚོ་དཔེར་ན་བོད་མིའི་སྒྲིག་འཛུགས་རེད། བོད་དོན་ཐོག་ལ་ཡིན་པ་ཡིན་ན་དེ་གནོད་རྒྱག་མཁན་དེ་གྱད་དེ་ལ་ཡང་གོ་སྐབས་མ་ཡོང་ཡས་ད་དེ་འདྲས་ཀྱི་ཐོག་ནས་ཡང་དུས་ཚོད་ཐུང་ཐུང་ཅིག་ཡང་དགོས་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་ཞུ་ཡས་ཡིན་ལགས་འོང་། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་སྐུ་ངོ་ཐུགས་བྲེལ་ཡོད་རེད། དེ་སྒང་ང་ཚོའི་དུས་ཚོད་དེ་ཕྱི་པོ་ཅིག་བྱས་སོང་། ཡིན་ནའི་སྐུ་ངོ་གིས་གལ་ཆེ་གཟིགས་བྱས་བྱས་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་ལེ་ཚན་དེ་ནང་ལ་ཕེབས་ནས་ཨ་ནི་རྣམ་པ་ཚོ་གི་ད་ལྟ་འོས་བསྡུ་གི་ད་ཅིག་གྲུབ་འབྲས་རེད། དུས་ཚོད་མར་གསལ་བསྒྲགས་གནང་བ་དང་དེའི་ཐོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། གསན་གཟིགས་གནང་མཁན་ཚོ་ཡིན་ནའི་ང་ཚོའི་གི་དཔྱད་གླེང་ལེ་ཚན་དེ་ནི་རིམ་པས་ང་ཚོ་སྙན་སྒྲོན་ཞུ་ཡིན། དེ་དུས་ཡང་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ་གནང་།